བོད་ཡིག་འཛིན་གྲྭ་ལ་ཕེབས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་ཡང་བསྐྱར་ར་མགོ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཀ་བཏགས་རྐ། No change. ར་ཀ་བཏགས་རྐ། ར་ག་བཏགས་རྒ། But ར་ང་བཏགས་རྔ། ར་ང་བཏགས་རྔ། ད་འདི་སེམས་ལ་ཉར་དགོས་རེད། ར་ང་བཏགས་རྔ། དེ་ནས་ད་འདི། ར་ཇ་བཏགས་རྗ། ར་ཇ་བཏགས་རྗ། འདི་ལ་འགྱུར་བ་གང་ཡང་ཡོད་མ། There is no change. It remains the same. ར་ཇ་བཏགས་རྗ། Now we know ར་ཇ་བཏགས་should be རྗ. So ར་ཇ་བཏགས་རྗ། ཇ་གི་གུ་ཇི། ར་ཇ་བཏགས་རྗ། ཇ་ཞབས་ཀྱུ་ཇུ། ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ། ར་ཇ་བཏགས་རྗ། ཇ་ན་རོ་རྗོ། ལས་སླ་པོ་ཡོད་རེད། དེ་ནས་ད་ར་མ་བཏགས་ཡང་ར་མ་བཏགས་མ་མ་རེད། ར་མ་བཏགས་རྨ། ར་མ་བཏགས་རྨ། འདི་ཡང་སེམས་ལ་ཉར་དགོས། You have to remember this. ར་མ་བཏགས་རྨ། ར་མ་བཏགས་རྨ། འདིར་གོམས་གཤིས་བཟོ་དགོས་རེད། ར་མ་བཏགས་གོ་བ་དང་ལམ་སང་རྨ་ལབ་ཐུབ་པ་དགོས་རེད། ར་མ་བཏགས་རྨ། རྨ་གསུང་ཐུབ་པ་དགོས་རེད། དེ་ནས་ད་ར་མ་བཏགས་རྨ་ཡིན་ན། ར་མ་བཏགས་རྨ། རྨ་གི་གུ་རྨི། ར་མ་བཏགས་རྨ། རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ། རྨ་འགྲེང་བུ་རྨེ། ར་མ་བཏགས་རྨ། རྨ་ན་རོ་རྨོ། ང་ཚོ་grandmother ལ་རྨོ་མོ་ལབ་ཀྱི་རེད་པ། མོ་མོ་ལབ་ཀྱི་མ་རེད་པ། རྨོ་མོ་ལབ་ཀྱི་རེད་པ། ར་མ་བཏགས་རྨ། ར་མ་བཏགས་རྨ། རྨ་ན་རོ་རྨོ། ཡང་བསྐྱར་ཡིན་ན། ར་ཇ་བཏགས་རྗ། འདི་ལ་འགྱུར་བ་གང་ཡང་ཡོད་མ་རེད། There's no change. Either you add ར on top of the consonant ཇ or not, when you say it, there's no difference. ར་ཇ་བཏགས་རྗ། It should be pronounced the same. ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཇ་གི་གུ་ཇི། ར་ཇ་བཏགས་རྗ། ཇ་ཞབས་ཀྱུ་ཇུ། ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ། ར་ཇ་བཏགས་རྗ། ཇ་ན་རོ་རྗོ། ཡིན་ན་ཡང་but ར་མ་བཏགས་རྨ། ར་མ་བཏགས་རྨ། རྨ་གི་གུ་རྨི། ར་མ་བཏགས་རྨ། རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ། རྨ་འགྲེང་བུ་རྨེ། ར་མ་བཏགས་རྨ། རྨ་ན་རོ་རྨོ། དེ་འདྲ་བྱས་བྱས་དེ་རིང་གི་སློབ་ཚན་འདི་ལ་མཚམས་བཞག་གི་ཡིན། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དགུན་ཁ་སྤྱི་ཟླ་12པའི་ཚེས་20ནས་སྤྱི་ཟླ་དང་པོའི་ཚེས་31བར་དུ། རིན་པ་མེད་པ་ལ། Free of cost. རིན་པ་མེད་པ་ལ། ཉི་མ་གཅིག་ལ་ཆུ་ཚོད་3གྱི་འཛིན་གྲྭ་གནང་ཡ་འཆར་གཞི་ཡོད་རེད། ཨ་ནི་འདིའི་སྐབས་ལ་བོད་ཡིག་ཀློག་ཡ། བོད་སྐད་དཔེ་ཆ་ཀློག་ཡ། ཞལ་འདོན་འདོན་ཡ། གཞས་བཏང་ཡ། ཞབས་བྲོ་འཁྲབ་ཡ། རོལ་ཆ་བཏང་ཡ། ཚང་མ་བསླབ་གནང་གི་ཡོད་རེད། གལ་སྲིད་ཁྱེད་རང་ཚོ་ རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ན། ཡང་ན་ཚ་བོ་ཚ་མོ་ཕྱི་རྒྱལ་ནས་རྡོ་རྗེ་གླིང་ལ་ཕེབས་ཡོད་ན། ཁྱེད་རང་ཚོའི་ཨ་ཝ་དང་སྲས་མོ་ཚོ་ཡིན་གཅིག་མིན་གཅིག་གོ་སྐབས་དེ་ལེན་ཐུབ་པ་གནང་རོགས་གནང་། བོད་ཡིག་ཀློག་ཐུབ་པ། བོད་སྐད་རྒྱབ་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ། བོད་གཞས་འཁྲབ་ཐུབ་པ། བོད་གཞས་བཏང་ཐུབ་པ། རོལ་མོ་བཏང་ཐུབ་པ་དེ་འདྲའི་གཅིག་གི་ཡོང་ཡག་གི་མཐུན་འགྱུར། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་མཐུན་འགྱུར་སྦྱར་ཡོད་རེད། ཁྱེད་རང་ཚོས་ཕྲུ་གུའི་སློབ་སྦྱོང་ལ་དོ་སྣང་གནང་བྱས་དེ་ལ་ཤུགས་བསྐྱོན་བྱས་ཁྱེད་རང་ཚོས་ཡང་དུས་ཚོད་བཏོན་བྱས། སྲས་དང་སྲས་མོ་ཚོ་ང་ཚོའི་དེ་སློབ་གྲྭ་ལ་ཁྲིད་ཕེབས་རོགས་གནང་། དེ་འདྲ་བྱས་བྱས་ཨ་ནི་ཕྲུ་གུ་ཚོ་ཡང་དུས་ཚོད་ཡག་པོ་བྱས་ནས་བེད་སྤྱོད་བཏང་ཐུབ་རེད། དེའི་སྒང་ལ་ཨ་ནི་ང་བོད་པའི་ངོ་བོ་བོད་སྐད། བོད་ཡིག་གཞས་ཞབས་བྲོ། རོལ་མོ་བཏང་ཡག་ཆ་ཚང་བ་ཅིག་ཉི་མ་40་རིང་ལ་བསླབ་གནང་གི་ཡོད་རེད། དེ་སོང་ཙང་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་ཡང་ན་ངོ་ཤེས་པ་དེ་འདྲས་རྡོ་རྗེ་གླིང་ལ་ཡོད་པ་ཡིན་ན་ཁོ་རང་ཚོ་ལ་འདི་གསུང་རོགས་གནང་། སྤྱི་ཟླ་12་ཀྱི་ཚེས་20་ནས་སྤྱི་ཟླ་དང་པོའི་ཚེས་31་བར་དུ། བོད་ཡིག་བོད་སྐད། བོད་གཞས། ཞབས་བྲོ་རོལ་མོ་ཚང་མ་བསླབ་གནང་གི་ཡོད་རེད། དེ་གོ་སྐབས་དེ་ལེན་ཐུབ་པ་གནང་རོགས་གནང་། ཨ་ནི་དེ་འདྲ་བྱས་བྱས་ད་ང་དེ་བརྙན་ཐུང་དེ་རིང་པོ་ཞེ་དྲག་བཟོས་པ་ཡིན་ན་ཨབ་ལོཌ་བྱེད་ཡ་དཔེ་དཀའ་ལས་འདུག་བྱས་ཙང་ང་དེ་ཐུང་ཐུང་བཟོ་ཡ་འཆར་གཞི་བྱས་བྱས་དེ་རིང་དེ་སློབ་ཚན་འདི་རང་ལ་མཚམས་བཞག་གི་ཡིན། ཨ་ནི་འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་།